རྣམ་པ་ཚོ་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་བསྐྱར་ངའི་བརྙན་ཐུང་གཟིགས་ག་ཕེབས་པ་ཐུགས་རྗེ་ཆེ། ཨ་ནི་དེ་སྔོན་ནས་ཟླ་བ་གཅིག་ཞིག་བརྙན་ཐུང་བཟོས་ཐུབ་མ་སོང་། དེ་འདི་ཙམ་པ་ཡ་གོ་སྐབས་དེ་བརྒྱུད་བྱས་རྣམ་པ་ཚོ་ཚང་མ་ལོ་ལ་ཡ་དགོངས་སེལ་ཞུ་ཡ་ཡིན། ཨ་ནི་ད་དེ་རིང་གི་ངེད་ཀྱི་བརྙན་ཐུང་ལེན་ས་ཅིག་ཡོད་རེད་བ། ད་ལྟ་སི་ཊུ་ཌི་ཡོ་ལ་ཡོད་རེད་བ། འདི་ནི་ང་རང་གི་གྲོགས་པོ་གཉིས་ཡོད། ཨ་ནི་ཁོ་རང་གཉིས་ཀྱི་ཨ་ནི་ཅིག་ག་ཚོད་རེད། ད་བརྙན་ཐུང་བཟོས་ས་འདི་ནང་ལ་ཡ་ཨ་ནི་ཅིག་ག་ཚོད་སེ་ཊ་ཨབ་ལ་ཡོད་རེད་བ། ད་ལྟ་དེ་གློག་དང་དེ་གང་ཚ་བཏང་དགོས་རེད་བ། དེ་ཚང་མ་ཁོ་རང་གིས་གྲ་སྒྲིག་བྱས་ཡོད་རེད། དེ་ཡིན་དུས་ཙམ་པ་ཡ་གོ་སྐབས་དེ་བརྒྱུད་བྱས་ཁོ་རང་གཉིས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོའི་གི་བརྗོད་གཞི་དེ་ག་རེ་ག་ཆགས་ཡོད་འདུག་ལབ་དུས་ཙམ་པ་ཡ། ཨ་ནི་ཉེ་ཆར་གཟའ་སྤེན་པ། སྤྱི་ཟླ་7པའི་གི་ཚེས་3གི་ཉིན་རྒྱབ་དུ་བ་ཅིག་ལ་ཡ། ཨ་ནི་ཨ་རིའི་ནང་ལོགས་ལ་ཡ་ད་ལྟ་ཨ་རིའི་གི་སྲིད་འཛིན་ཟུར་པ་ཌོ་ནལ་ཊམ། ཡང་ན་ཨ་ནི་སྤྱི་ཟླ་11གི་ཚེས་5ལ་ཡ་ཨ་ནི་ཅིག་ཨ་རིའི་གི་སྲིད་འཛིན་གྱི་ཅིག་འོས་བསྡུ་དེ་སླེབས་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་གི་ཨ་ནི་ཅིག་ག་ཚོད་རེད། སྲིད་འཛིན་གྱི་འོས་མི་ཅིག་ཆགས་བསྡད་ཡོད་རེད། ཌོ་ནལ་ཊམ་འདྲ་བོ་ཆ་བཞག་པ་ཡིན་ན། དེ་ཡིན་དུས་ཌོ་ནལ་ཊམ་ཨ་ནི་གཟའ་སྤེན་པའི་སྤྱི་ཟླ་7པའི་ཚེས་13ལ་ཡ་ཨ་ནི་ཁོ་རང་ད་ལྟ་པེན་སིལ་ཝེ་ནི་ཡ་གི་ཨ་ནི་ད་ལྟ་བཊ་ལར་ལབ་ཡ་གི་ས་ཆ་ཞིག་འདུག་དེའི་ནང་ལོགས་ལ་ཡ་ཨ་ནི་མི་ཚོགས་མང་པོའི་དཀྱིལ་ལ་ཁོ་རང་གི་ཨ་ནི་ཅིག་ད་ལྟའི་ཡོང་ལ་ཉེ་བའི་གི་ཨ་ནི་སྲིད་འཛིན་གྱི་ཅིག་ག་ཚོད་རེད། ད་འོས་བསྡུ་ཡོད་རེད་བ། དེའི་གི་དྲིལ་བསྒྲགས་སྤེལ་བའི་སྐབས་སུ་ཡ་ཨ་ནི་ཧོབ་ཏེ་མེད་ཨ་ནི་ཁོ་རང་ལ་ཡ་མི་གཅིག་གིས་ཨ་ནི་ཅིག་ག་ཚོད་རེད། མེ་མདའ་བརྒྱབ་བྱས་ཁོ་རང་གི་ད་ལྟ་ཨམ་ཅོག་གཡས་ཅིག་ཡོད་རེད་བ། དེའི་གི་རྩེབ་ཏོ་དེ་ལ་ཡ་ཨ་ནི་ཅིག་མེ་མདའ་འཁྱེར་བྱས་ཁོ་རང་ཨ་ནི་ཅིག་ག་ཚོད་རེད། ཨམ་ཅོག་ནས་མར་ཁྲག་དེ་འདྲས་ཐོན་ཡས་ཀྱི་གནས་ཚུལ་དེ་འདྲས་བྱུང་ཤག་དེའི་གནས་ཚུལ་བྱུང་བ་ཐག་ཨ་ནི་ཅིག་ག་ཚོད་རེད། ད་ཨ་རི་གི་ཨ་ནི་སྲིད་འཛིན་ལ་ཡ་ཨ་ནི་ཅིག་ག་ཚོད་སྲིད་འཛིན་གྱི་བདེ་འཇགས་དང་སྲུང་སྐྱོབ་ལ་ཡ་ཨ་ནི་ཅིག་ག་ཚོད་ལས་ཀ་བྱེད་མཁན་གྱི་ད་ལྟ་ཨ་རི་གི་སི་ཀི་རེཊ་སར་ཝིས་ལ་ཡོད་རེད་བ། ཁོ་རང་གིས་ཨ་ནི་ད་ལྟ་ཌོ་ནལ་ཊམ་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་འགོག་སྲུང་བྱས་ན་རེད། སྲུང་སྐྱོབ་བྱས་ན་རེད། དེ་འདྲས་རུ་བྱས་བྱས་མཐའ་མ་དེ་ལ་ཁོ་རང་ཨ་ནི་ཅིག་མོ་ཊ་ནང་ལ་བཞག་བྱས་ཕར་སྨན་ཁང་ནང་ལོགས་ལ་དེ་འདྲས་སྐྱེལ་བའི་གི་གནས་ཚུལ་དེ་འདྲ་བྱུང་ཤག་ད་ཁོ་རང་ལ་ཡ་མེ་མདའ་འདུག་འཁྱེར་བ་ད་ཁོ་རང་ཨ་ནི་ལམ་སང་ཨ་ནི་ཅིག་ག་ཚོད་རེད། ཅིག་ཨ་རི་གི་ད་ལྟ་སྲིད་འཛིན་གྱི་ཨ་ནི་ཅིག་ག་ཚོད་རེད། ད་བདེ་སྲུང་འགན་འཁྱེར་མཁན་ཁོ་རང་གི་ཨ་ནི་ད་ལྟ་གི་ཨ་ནི་མེ་མདའ་གཞུ་མཁན་གྱི་ཨ་ནི་ཅིག་ག་ཚོད་རེད། མི་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ཅིག་ག་ཚོད་ཁོ་རང་གི་མེ་མདའ་བརྒྱབ་བྱས་ཨ་ནི་ཁོ་རང་ཅིག་ད་བསད་པ་དེ་འདྲས་ཀྱི་གནས་ཚུལ་དེ་འདྲ་བྱུང་ཤག་དེ་ཡིན་དུས་ཨ་ནི་ད་ལྟ་ཁོ་རང་ད་མེ་མདའ་རྒྱག་མཁན་ཅིག་ཡོད་རེད་བ། དེ་ཡིན་ནི་ཁོ་རང་ཨ་ནི་རྗེས་ལ་ཡ་ཨ་ནི་FBI་ལབ་ཡོད་རེད་བ། FBI་ལབ་དུས་ཙམ་པ་ཡ་ཨ་ནི་Federal Bureau of Investigation་ལབ་དུས་ཙམ་པ་ཨ་ནི་ཨ་རི་གི་ནག་ཅན་པ་དང་དེ་འདྲའི་སྒང་ལ་ཡ་ཞིབ་འཇུག་བྱེད་མཁན་དེ་འདྲས་ཀྱི་ད་སྡེ་ཚན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་མེ་མདའ་རྒྱག་མཁན་དེ་ཁོ་རང་མིང་ལ་ཡ་ཐོ་མཱས་མེ་ཐིའུ་ལབ་ཀྱི་འདུག་དེ་ཡིན་དུས་ཁོ་རང་ཨ་ནི་ལོ་20གི་ཨ་ནི་ཕོ་གསར་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ཡ་ཁོ་རང་ཚོ་གིས་ཨ་ནི་ཁོ་རང་ཨ་ནི་ཐོ་མཱས་མེ་ཐིའུ་ཁུ་རུག་ལབ་དེ་ཡིན་པ་ཁོ་རང་ཚོ་ག་འདྲ་ཧ་གོ་འདུག་ལབ་པ་ཡིན་ན། ཨ་ནི་ཁོ་རང་བཀྲོངས་ཚར་བའི་རྗེས་ལ་ཨ་ནི་ཁོ་རང་ཚོ་གིས་ཨ་ནི་ཁོའི་གི་ད་ཅིག་ག་ཚོད་རེད། གཟུགས་པོ་སྒང་ལ་ཡ་ཨ་ནི་ཅིག་ལག་ཁྱེར་འདྲ་བོ་དེ་འདྲ་ཁོ་རང་ཨ་ནི་ཅིག་ག་ཚོད་རེད། ད་ངོ་ཤེས་ཡ་གི་ད་ལག་ཁྱེར་འདྲ་བོ་དེ་འདྲ་རུ་ཅིག་ཁོ་ཚོས་ལྟ་དུས་ཙམ་པ་ཡ་ཁོ་རང་གི་གཟུགས་པོ་སྒང་ལ་ཡ་ཅིག་ལག་ཁྱེར་འདྲ་བོ་དེ་འདྲ་བཅད་མི་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་ཁོ་རང་གིས་ཁོ་བཀྲོངས་ཚར་བའི་རྗེས་ལ་ཁོས་ཀྱི་ཨ་ནི་ཅིག་ག་ཚོད་རེད། རིགས་རྫས་ལབ་ཡོད་རེད་བ། ང་ཚོ་གི་DNA་ལབ་ཡོད་རེད་བ། DNA་དེ་འཐེན་སྤྱོད་བྱས་བྱས་ཨ་ནི་ཁོ་ཚོ་གི་ད་ལྟ་ཅིག་ག་ཚོད་རེད། ད་དེ་འདྲའི་གི་གནས་ཚུལ་དེ་འདྲའི་ཉར་ས་གི་ད་གློག་ཀླད་འདྲ་བོ་ཌེ་ཊ་བེ་སི་འདྲ་བོ་ལབ་ཡོད་རེད་བ། དེ་ནས་ཨ་ནི་ཁོ་རང་ཨ་ནི་ཅིག་ག་ཚོད་རེད། ཁོ་རང་གི་DNA་དང་ཨ་ནི་ཅིག་ཌེ་ཊ་བེ་སི་རེད་བ། དེ་ནང་ཡོད་རྒྱུ་གཉིས་ཕར་ཚུར་མཐུན་དུས་ཙམ་པ་ཡ་ཨ་ནི་ཁོ་རང་ཨ་ནི་ཐོ་མཱས་མེ་ཐིའུ་ཁུ་རུག་ཡིན་པ་ཧ་གོ་ཤག་ཨ་ནི་ད་ལྟ་དོན་རྐྱེན་དེ་བྱུང་ཡོད་རེད་བ། དེ་བྱུང་དུས་ཙམ་པ་ཡ་ཨ་ནི་ཅིག་ག་ཚོད་རེད། དེ་མཉམ་དུ་ཡ་ཨ་ནི་ནང་ལོགས་ཀྱི་ཨ་ནི་མི་གཅིག་བསད་ཤག་ད་ནང་བཞིན་ཨ་ནི་མི་གཉིས་ལ་ཡ་རྨས་སྐྱོན་ཚབས་ཆེན་པོ་ཕོག་གི་གནས་ཚུལ་དེ་འདྲ་གོ་ཡ་འདུག་ཨ་ནི་ད་ལྟ་ནག་ཅན་པ་དང་དེ་འདྲ་ག་ཞིབ་འཇུག་བྱེད་མཁན་ཁོ་རང་ཚོ་གིས་ཨ་ནི་ད་ལྟ་ཐོ་མཱས་མེ་ཐིའུ་ཁུ་རུག་ཡོད་ར། ཁོ་རང་གི་ཨ་ནི་ཅིག་ཁ་པར་ཨ་ནི་ཁོ་རང་ཚོ་ལ་ཡ་ལག་སོན་བྱུང་བ་དེ་འདྲ་བྱུང་ཤག་དེ་ཡིན་དུས་ཁོ་རང་ཚོ་གིས་ད་ལྟ་ཨ་ནི་སྤྱིར་བཏང་ཨ་ནི་ཐོ་མཱས་མེ་ཐིའུ་ཁུ་རུག་ཁ་ཅིག་ཨ་ནི་ཅིག་སོ་ཤལ་མི་ཌི་ཡ་ལབ་ཡོད་རེད་བ། ད་ལྟ་ངོ་དེབ་དང་ཨ་ནི་ཅིག་ཨིན་སི་ཊ་གྷ་རམ་དང་དེ་ཚོའི་སྒང་ལ་ཡ་ཨ་ནི་ཁོང་ཚོས་ཀྱི་ཅིག་ཞིབ་འཇུག་འདྲ་བོ་བྱས་དེ་འདྲ་བྱེད་དུས་ཙམ་པ་ཡ་ཨ་ནི་ཁོ་རང་ཨ་ནི་ཅིག་གཙང་མ་ཡིན་པ་དེ་འདྲའི་གི་ཨ་ནི་ཅིག་གནས་ཚུལ་དེ་འདྲ་ཐོན་ཤག་ཡིན་པ་འདི་ལས་ད་ད་ལྟ་ཁོ་རང་གིས་ག་རེ་ཐབས་ཤེས་བྱེད་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ཐོ་མཱས་མེ་ཐིའུ་ཁ་ཅིག་ཨ་ནི་ཁོ་རང་གི་ཁ་པར་ཅིག་ཡོད་རེད་བ། ཁ་པར་དེ་ཨ་ནི་ཅིག་ག་ཚོད་རེད། ནང་ལོགས་ཀྱི་ཨ་ནི་གནས་ཚུལ་དང་དེ་ཚོ་ག་རེ་ག་རེ་ཡོད་མེད་དེ་ཨ་ནི་ཅིག་མཁོ་སྒྲུབ་བྱེད་ཡ་གི་ཁོ་རང་ཚོ་གིས་ཐབས་ཤེས་བྱེད་ཀྱི་འདུག་ཨ་ནི་གལ་སྲིད་ཁ་པར་ནང་ལོགས་ཀྱི་གནས་ཚུལ་དེ་འདྲ་དཔེར་ན་སར་ཆ་ག་རེ་ག་རེ་སར་ཆ་བྱས་ཡོད་མེད་རེད་བ། དྲ་ཐོག་ནས་ག་རེ་ག་རེ་འཚོལ་ཡོད་མེད། ད་ནང་བཞིན་སུ་སུ་ལ་ཁ་པར་འབྲེལ་བ་བྱས་ཡོད་མེད་དེ་ཚོ་ཨ་ནི་ཅིག་ག་ཚོད་རེད། ཨིན་ཝེ་སི་ཊི་གེ་ཤན་ང་ཚོ་དེ་ནག་ཅན་པ་ཨ་ནི་ཅིག་ག་ཚོད་རེད། དེ་འདྲས་ཀྱི་ཞིབ་འཇུག་བྱེད་དུས་ཙམ་པ་ཡ་ཨ་ནི་གནས་ཚུལ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་ད་ལྟ་ཞིབ་འཇུག་པ་བྱེད་མཁན་ཁོ་རང་ཚོ་གིས་ཨ་ནི་ཅིག་ག་ཚོད་རེད། ཁོའི་གི་ཁ་པར་ནང་གི་གནས་ཚུལ་ཨ་ནི་མཁོ་སྒྲུབ་བྱེད་ཡ་གི་ཐབས་ཤེས་དེ་འདྲ་བྱེད་བསྡད་ཤག་ད་ད་ལྟ་ཡང་ཁོ་རང་ཚོ་གིས་ག་རེ་ཧ་གོ་འདུག་ལབ་པ་ཡིན་ན། ཨ་ནི་ཐོ་མཱས་མེ་ཐིའུ་ཁོ་རང་གིས་ད་ལྟ་ཅིག་ ཌོ་ནལ་ཊམ་ཨ་ནི་བསད་ཡ་གི་ཐབས་ཤེས་བྱེད་ཡ་གི་ད་མེ་མདའ་ཅིག་རེད་བ། དེ་ཁོ་རང་གི་པཱ་ལགས་ཀྱི་ཨ་ནི་ཅིག་ག་ཟེར་མིང་ཐོག་ནས་ཉོ་བ་གི་གནས་ཚུལ་དེ་འདྲ་བྱུང་ཤག་ད་ནང་བཞིན་ཨ་ནི་ཅིག་ཞིབ་འཇུག་བྱེད་མཁན་ཁོ་རང་གི་ཨ་ནི་ཐོ་མཱས་མེ་ཐིའུ་ཁོ་རང་གི་ད་དེ་ཡོད་རེད་བ། མོ་ཊ་ཡོད་རེད་བ། མོ་ཊ་ནང་ལོགས་ལ་ཡ་ཨ་ནི་ཅིག་འབར་རྫས་འདྲ་བའི་གི་ཨ་ནི་ཅིག་ཅ་དངོས་དེ་འདྲའི་ཁོ་རང་གི་རྙེད་སོན་དེ་འདྲ་བྱུང་ཤག་ད་ནང་བཞིན་ཐོ་མཱས་མེ་ཐིའུ་ཁོ་རང་བསད་ཚར་བ། བསད་ཚར་བའི་རྗེས་ལ་ཡ་ཁོ་རང་གི་གཟུགས་པོ་སྒང་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་འབར་རྫས་དང་དེ་འདྲའི་ཨ་ནི་ཅིག་ག་ཟེར་པར་ཡོད་རེད་བ། དེ་འདྲའི་གི་ཨ་ནི་ཅིག་ལག་ཆ་འདྲ་བོ་ད་ང་ཚོ་གི་རི་མོཊ་ཀོན་ཊོལ་འདྲ་བོ་ལབ་རེད་བ། ད་དེ་འདྲའི་འདྲ་བོ་ཅིག་ཡོད་པ་ཡ་ཁོ་རང་གི་དོགས་པ་དེ་འདྲ་བྱེད་ཀྱི་འདུག་ད་ནང་བཞིན་ད་ལྟ་FBI Federal Bureau of Investigation ཁོ་རང་གི་ད་ལྟའི་བར་དུ་ཨ་ནི་ཞིབ་འཇུག་བྱས་པའི་གི་ཨ་ནི་སྡོམ་ཚིག་འདྲ་བོ་དེ་ཁོ་རང་གི་ག་རེ་རྒྱག་ཤག་ལབ་པ་ཡིན་ན། ཨ་ནི་ཐོ་མཱས་མེ་ཐིའུ་ཁོ་རང་གི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་བསད་ཡ་གི་ཐབས་ཤེས་བྱས་རེད་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་ཁོ་རང་གི་ད་ཚོད་དཔག་ལབ་ན་སྡོམ་ཚིག་འདྲ་བོ་དེ་འདྲ་འདྲ་བོ་ཞིག་རྒྱག་ཤག་ཡིན་པ་ཡིན་ན་ལས་ཁོ་རང་གི་ཨ་ནི་ཐོ་མཱས་མེ་ཐིའུ་གི་ཨ་ནི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ལ་ཡ་ཨ་ནི་ཅིག་ག་ཟེར་རེད། མེ་མདའ་རྒྱག་བྱས་ཁོ་རང་བསད་ཡ་གི་ཐབས་ཤེས་བྱས་ཅིག་ཡོད་རེད་བ། དེ་གི་ཅིག་ཀུན་སློང་ཅིག་ཡོད་རེད་བ། འདི་ག་རེ་ཡིན་མིན་ད་ལྟ་ཡིན་ནའི་ཚོད་དཔག་བྱེད་ཐུབ་མི་འདུག་ད་སྤྱིར་བཏང་ང་ཚོ་གི་ཀི་རི་མི་ནལ་ཨིན་ཝེ་སི་ཊི་གེ་ཤན་ནང་ལོགས་ལ་ཡ་ཨ་ནི་མེན་སི་ཊར་ལབ་ཡོད་རེད་བ། མེན་སི་ཊར་ལབ་དུས་ཙམ་པ་ཡ་ཨ་ནི་ཅིག་ནག་ཅན་པ་གི་ཨ་ནི་ནག་ཉེས་བྱེད་དུས་ཙམ་པ་ཡ་ཁོ་རང་གི་ཀུན་སློང་ག་རེ་ཡོད་མེད་ལབ་ཡ་ཅིག་ཡོད་རེད་བ། སྤྱིར་བཏང་ཨ་ནི་ཀི་རའིམ་ལབ་དེ་བྱུང་ཡོད་མེད་ལབ་ཡ་ཅིག་ཡོད་རེད་བ། ནག་ཉེས་ལབ་དེ་བྱུང་ཡོད་མེད་དེ་ང་ཚོ་གི་ཨ་ནི་ཅིག་མེན་སི་ཊར་དང་ཨེག་ཊས་རི་ཡས་ལབ་ནི་རེད་བ། Intention to commit crime ལབ་དུས་ཙམ་པ་ཡ་ཨ་ནི་ག་ཟེར་རེད། ད་ནག་ཉེས་བྱེད་ཡ་གི་ཀུན་སློང་འདུག་མི་འདུག་ལབ་ཡ་ཅིག་ཡོད་རེད་བ། ཨ་ནི་ཨེག་ཊས་རི་ཡས་ལབ་དུས་དངོས་སུ་ཨ་ནི་ནག་ཉེས་བྱེད་ཡ་ཅིག་ཡོད་རེད་བ། དེ་ཚོ་ལ་གོ་གི་ཡོད་རེད། ད་དེ་ངས་འཕྲོས་ནས་སྐད་ཆ་ད་ག་དེ་འདྲ་རུ་བཤད་འོ་ཁེལ་སོང་། ད་ཁོ་རང་གི་ད་ལྟ་མེན་སི་ཊར་ལབ་ཡ་ཅིག་ཡོད་རེད་བ། ཁོ་རང་གི་ཨ་ནི་སྲིད་འཛིན་ཟུར་པ་ཡ་ཨ་ནི་མེ་མདའ་རྒྱག་བྱས་ཨ་ནི་བཀྲོངས་ཡ་གི་ཐབས་ཤེས་བྱས་ལབ་ཡ་ཅིག་ཡོད་རེད་བ། དེ་ཨ་ནི་ད་ལྟ་ཡིན་ན་ཨ་ནི་ཞིབ་འཇུག་བྱེད་མཁན་དེ་ཚོ་གིས་ཧ་གོ་ཡོད་མ། གང་ཡིན་ཟེར་ན་ཁོ་རང་ཨ་ནི་གི་བདེ་འཇགས་ལས་ཁུངས་ཀྱིས་ཨ་ནི་ཅིག་ག་ཟེར་ཁོ་རང་བཀྲོངས་རེད་བ། དེ་ཡིན་དུས་ཙམ་པ་ཡ་ཁོ་རང་རྩ་ནས་གནས་ཚུལ་མཁོ་སྒྲུབ་བྱས་དེ་ཚོ་ཏོག་ཙམ་ཁག་པོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ད་ཁོ་རང་དང་འབྲེལ་བ་ཡོད་རྒྱུ་དེ་ཚོ་ལ་ཡ་ཨ་ནི་ད་ལྟ་ཡིན་པ་ཡིན་ན་ལས་ཨ་ནི་ཁོ་རང་ཚོ་གིས་ཞིབ་འཇུག་བྱས་བསྡད་ཤག་ད་ནང་བཞིན་ཨ་ནི་གནས་ཚུལ་དེ་བྱུང་བ་དང་ཨ་ནི་ཨ་རི་གི་སྲིད་འཛིན་ལས་ཐོག་ཨ་ནི་བྷའི་ཌེན་ཁོ་རང་གིས་ཨ་ནི་ཅིག་གསར་འགོད་གསལ་བསྒྲགས་ཅིག་སྤེལ་བྱས་དེ་ནང་ལོགས་ལ་ཡ་ཨ་ནི་ཊམ་ལ་ཡ་དེ་འདྲས་ཀྱི་གནས་ཚུལ་བྱུང་བ་དེ་ལ་ཡ་ཨ་ནི་ཅིག་ངོས་ལེན་རྩ་བ་ཉིད་ནས་མེད་རེད་བ། དེ་སུས་བྱས་པ་ཡིན་ན་ཨ་ནི་དེ་དཔེ་ཅིག་ག་ཟེར་རེད། ཅིག་ཡག་པོ་མིན་པ། ཨ་ནི་ད་ནང་བཞིན་ཨ་རི་དེ་ཨ་ནི་ཚང་མ་རྒྱལ་ཁབ་གཅིག་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ག་ཟེར་རེད། དེ་འདྲས་ཀྱི་གནས་ཚུལ་དེ་འདྲ་ཨ་ནི་ཅིག་ག་ཟེར་རེད། ཨ་རི་གི་ནང་ལོགས་ལ་ཡ་ཨ་ནི་ངོས་ལེན་བྱེད་མ་ཐུབ་ཡ་གི་གནས་ཚུལ་དེ་འདྲས་ཅིག་རེད་ལབ་ནས་བྷའི་ཌེན་ཁོ་རང་གིས་དེ་འདྲས་གསར་འགོད་གསལ་བསྒྲགས་ཅིག་སྤེལ་ཤག་ད་ནང་བཞིན་ཨ་ནི་ད་ལྟ་ར་ཤི་ཡ་ཡོད་རེད། ཨུ་རུ་སུ། ཨུ་རུ་སུ་གིས་ཨ་ནི་ཅིག་ག་ཟེར་རེད། ཁོ་རང་གིས་ག་རེ་འདྲ་བོ་ལབ་ཤག་ལབ་པ་ཡིན་ན་ཨ་ནི་སྤྱིར་བཏང་ཨ་ནི་ཌོ་ནལ་ཊམ་ལ་ཡ་དེ་འདྲས་ཀྱི་མེ་མདའ་ཅིག་ག་ཟེར་རེད། ཨམ་ཅོག་ལ་མེ་མདའ་ཕོག་བྱས་ཨ་ནི་དེ་འདྲས་ཀྱི་ད་ཅིག་ཉེན་ཁ་དེ་འདྲས་ཆེན་པོ་ཆགས་དེ་ཨ་ནི་ཅིག་ཨ་རི་གི་ད་ལྟ་གི་གཞུང་འཛིན་ཚོགས་པ་ཅིག་ཡོད་རེད་བ། དེ་གིས་ཨ་ནི་བྱས་པ་རེད། དེ་འདྲས་ད་རྩ་བ་ཉིད་ནས་བསམ་གྱི་མེད། ཡིན་པ་ཡིན་ན་ལས་དེ་འདྲས་ཀྱི་ཁོར་ཡུག་ཅིག་བསྐྲུན་ཡ་ཅིག་ཡོད་རེད་བ། དེ་ཨ་ནི་ནོར་འཁྲུལ་དེ་ཨ་ནི་ཅིག་ག་ཟེར་རེད། ད་ལྟ་གཞུང་འཛིན་ཚོགས་པ་ཨ་རི་གི་ཨ་ནི་དམངས་གཙོ་གི་ཅིག་ག་ཟེར་རེད། ད་ཚོགས་པ་ཡོད་རེད་བ། ཁོ་རང་ལ་ཡ་ཨ་ནི་འགན་ཡོད་པ་དེ་འདྲས་ཀྱི་ཨ་ནི་ཅིག་ག་ཟེར་རེད། འགྲེལ་བཤད་དེ་འདྲ་ཞིག་རྒྱག་ཤག་ད་སྤྱིར་བཏང་ཐོ་མཱས་མེ་ཐིའུ་ཀུག་ལ་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་གི་ཅིག་ག་ཟེར་རེད། ད་འཛིན་གྲོགས་ཡིན་ན་རེད། རོགས་པ་ཡིན་ན་རེད། དེ་ཚོ་ལ་ཡ་ཨ་ནི་གསར་འགོད་པ་གིས་བཅར་འདྲི་བྱས་དེ་འདྲ་བྱེད་འདུག་བ། དེ་ཡིན་དུས་ཙམ་པ་ཡ་ཁོ་རང་གི་ལབ་ཡ་ལ་ཡ་ཨ་ནི་ཐོ་མཱས་མེ་ཐིའུ་ཁོ་རང་འདྲ་བོ་ཆ་བཞག་ན་ཨ་ནི་ཅིག་ག་ཟེར་རེད། སློབ་གྲྭ་ལ་ཡོད་དུས་ཙམ་པ་ཡ་སློབ་ཕྲུག་གཞན་པ་གིས་བརྙས་བཅོས་བྱེད་ས་གི་ཅིག་སློབ་ཕྲུག་དེ་འདྲ་ཅིག་ཡིན་པ། ད་ནང་བཞིན་ཁོ་རང་ཉིན་གུང་ཁ་ལག་ག་དུས་ནས་ཅིག་ག་ཟེར་རེད། གཅིག་པུ་གཅིག་པུ་ཟ་གི་ཡོད་པ་དེ་འདྲས་ཀྱི་ཨ་ནི་ཅིག་འགྲེལ་བརྗོད་དེ་འདྲ་བྱེད་ཀྱི་འདུག་ད་ཊམ་ཁོ་རང་ལ་ཡ་ཨ་ནི་མེ་མདའ་ཕོག་རེད་བ། མེ་མདའ་ཨམ་ཅོག་སྒང་ལ་ཡ་མེ་མདའ་ཕོག་རེད་བ། མེ་མདའ་ཕོག་བྱས་ད་རྨས་སྐྱོན་བྱུང་དེ་ཡིན་པ་ཡིན་ན་ལས་རྨས་སྐྱོན་བྱུང་ཚར་བ་དང་ཁོ་རང་ཨ་ནི་ཅིག་ག་ཟེར་རེད། ལག་པ་ཅིག་གནམ་ལ་བཀྱགས་བྱས་ཨ་ནི་ཅིག་ག་ཟེར་དེ་གི་རྒྱབ་ལོགས་ལ་ཡ་ཨ་རིའི་རྒྱལ་དར་ཡོད་པ་དང་དེ་འདྲས་ཀྱི་ད་པར་དང་དེ་འདྲས་ཅིག་སྤྱི་ཚོགས་དྲ་རྒྱ་ནང་མང་པོ་འགྲོ་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་མི་མང་པོ་ཅིག་གིས་ཚོད་དཔག་ག་རེ་རྒྱག་འདུག་ལབ་དུས་ཙམ་པ་ཡ་ཨ་ནི་ད་ལྟ་ཨ་ནི་ཅིག་ག་ཟེར་རེད། སྤྱི་ཟླ་11གི་ཚེས་5གི་ཨ་ནི་འོས་བསྡུ་དེ་ཨ་ནི་བྷའི་ཌེན་དང་ཊམ་གཉིས་བར་ཡིན་པ་དེ་འདྲའི་ཚོད་དཔག་རྒྱག་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་གི་ཨ་ནི་ཅིག་ད་ལྟ་གི་དོན་རྐྱེན་དེ་བྱུང་བ་ལ་བརྟེན་ནས་ཨ་ནི་ཊམ་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་མི་མང་གི་ཨ་ནི་ཅིག་རྒྱབ་སྐྱོར་མང་བ་རག་ཡ་འདྲ་བོ་དང་ད་ནང་བཞིན་ཁོ་རང་སྲིད་འཛིན་ཐོབ་ཡ་གི་ཨ་ནི་ཅིག་ག་ཟེར་རེད། རེ་བ་དེ་ཏོག་ཙམ་ཆེ་རུ་འགྲོ་གི་ཡོད་པ་དང་དེ་འདྲའི་ཨ་ནི་ཅིག་མཁས་པ་འདྲ་བོ་དེ་འདྲ་མང་པོ་གིས་ཨ་ནི་ཚོད་དཔག་དེ་འདྲ་ཞིག་རྒྱག་གི་འདུག་ད་སྤྱིར་བཏང་ཨ་ནི་ཅིག་ག་ཟེར་རེད། ཨ་རི་གི་ལོ་རྒྱུས་ནང་དུ་ང་ཚོས་ལྟ་བ་ཡིན་ན་རེད་བ། ཨ་ནི་ཅིག་ག་ཟེར་རེད། ཨ་རི་གི་སྲིད་འཛིན་ལ་ཡ་ཨ་ནི་མེ་མདའི་གི་ཨ་ནི་ཅིག་ག་ཟེར་རེད། ད་དྲག་སྤྱོད་ཀྱི་ལབ་དགོས་རེད་བ། དེ་འདྲའི་གི་ཨ་ནི་ཅིག་གནས་ཚུལ་དེ་ད་ལྟ་དེ་གསར་པ་འདྲ་བོ་ཅིག་མ་རེད། དེ་ཨ་ནི་ཅིག་ག་ཟེར་རེད། ལོ་རྒྱུས་ནང་ཨ་རི་གི་ལོ་རྒྱུས་ནང་དུ་ལྟ་དུས་ཙམ་པ་ཡ་དེ་འདྲ་མང་པོ་བྱུང་། ད་དཔེར་ན་ཆ་བཞག་ན་ཨ་རི་གི་སྲིད་འཛིན་ཨབ་ར་ཧམ་ལིང་ཀོན་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་ཨ་ནི་ཅིག་ག་ཟེར་ཐེ་ཊར་ལབ་རེད་བ། ང་ཚོ་ཨིན་ཇིའི་ཐོག་ནས་ད་ལྟ་དེ་ལྟད་མོ་ལྟ་ས་དེ་འདྲའི་ནང་ལོགས་ལ་ཡ་ཁོ་རང་ལྟད་མོ་ལྟ་བཞིན་པའི་སྐབས་སུ་ཡ་ཅིག་ག་ཟེར་རེད། མི་ཅིག་སླེབས་བྱས་ཁོ་རང་ལ་མེ་མདའ་རྒྱག་བྱས་ཁོ་རང་ཨ་ནི་ཅིག་ག་ཟེར་རེད། བཀྲོངས་པའི་གནས་ཚུལ་དེ་འདྲ་བྱུང་ཡོད་རེད་བ། ད་ག་ནང་བཞིན་ང་ཚོའི་གི་ཨ་ནི་ཅིག་ཨ་རིའི་ནང་ལོགས་ཀྱི་ཨ་ནི་ཅིག་ག་ཟེར་རེད། སྲིད་འཛིན་ནང་ནས་མར་འདུག་ལྟ་དུས་ཙམ་པ་སྲིད་འཛིན་དེ་གཞོན་པ་འགྲོ། དེ་དཔེར་ན་ཇོན་ཨེཕ་ཁེ་ནེ་ཌི་ཁོ་རང་འགྲོ་ཆ་བཞག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཇོན་ཨེཕ་ཁེ་ནེ་ཌི་འགྲོ་ཆ་བཞག་པ་ཡིན་ན་ཡང་ད་ཁོ་རང་ཨ་ནི་ཅིག་ག་ཟེར་རེད། ཅིག་ད་ལྟ་ཌེ་ལཱས་ལ་གི་ཨ་ནི་རྒྱལ་ས་ཆེ་རེད། དེ་ལ་ཡང་ཁོ་རང་ཨ་ནི་ཅིག་ག་ཟེར་རེད། ད་མོ་ཊ་ནང་ལོགས་ལ་འདུག་འགྲོ་བའི་སྐབས་སུ་ཡང་ཅིག་མེ་མདའ་རྒྱག་བྱས། ཨ་ནི་ཁོ་རང་བཀྲོངས་པ་དེ་འདྲ་གི་གནས་ཚུལ་དེ་འདྲ་བྱུང་ཡོད་རེད། ད་ཨབ་ར་ཧམ་ལིང་ཀོན་འདྲ་བོ་ཆ་བཞག་པ་ན་ཁོ་རང་བསད་མཁན་སུ་ཡིན་མེད་ད་དེ་ཚོ་ཧ་གོ་ཡོད་རེད་བ། ཡིན་པ་ཡིན་ན་ད་ཇོན་ཨེཕ་ཁེ་ནེ་ཌི་འདྲ་བོ་ཆ་བཞག་པ་ན་ད་ལྟ་ཡིན་པ་ཡིན་ན་ལས་ཅིག་ག་ཟེར་རེད། ཁོ་རང་བཀྲོངས་མཁན་སུ་ཡིན་མེད་དང་བཀྲོངས་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་མེད་ད་དེ་ཚོ་ཚང་མ་ད་ལྟ་ཡིན་པ་ཡིན་ན་ཧ་གོ་ཡོད་མ་རེད། ད་སྤྱིར་བཏང་གཞུང་འབྲེལ་ངོས་ནས་ཁོ་རང་གི་ཅིག་འདི་ག་ལ་ཡ་ཁོ་རང་ག་འདྲ་ཞིག་བཀྲོངས་ཡོད་མེད་ད་འདི་ག་ལ་ཡ་དེབ་ཐེར་འདྲ་བོ་ཅིག་དེ་འདྲ་ཞིག་བཏོན་ཡོད་རེད། ད་ཡིན་པ་ཡིན་ན་ལ་མི་མང་པོ་ཅིག་གིས་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ད་སྤྱིར་བཏང་ཅིག་ག་ཟེར་རེད། ཨ་རིའི་སྲིད་འཛིན་དེ་ཚོ་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་མེ་མདའ་རྒྱག་མཁན་ཡིན་ན་རེད། ད་ཅིག་དྲག་སྤྱོད་སྤེལ་མཁན་ཡིན་ན་རེད། དེ་ཚོ་མང་པོ་ཅིག་ཅིག་ལོ་རྒྱུས་ནང་ལོགས་ལ་མང་པོ་བྱུང་ཡོད་རེད་བ། དེ་ཡིན་དུས་ད་ཁོ་རང་ཚོ་གི་ཨ་ནི་ཅིག་སྡེ་ཚན་འདྲ་བོ་ཅིག་ཁ་ཤས་ཅིག་གི་འདུག་རེད་བ། ད་ཁོ་རང་ཚོ་གི་དེ་འདྲས་ཀྱི་ཨ་རིའི་སྲིད་འཛིན་ད་དེ་འདྲ་ལ་ཡ་ཨ་ནི་ཅིག་མེ་མདའ་རྒྱབ་དེ་འདྲ་བྱས་ཡ་གི་དམིགས་ཡུལ་ཅིག་ཡོད་རེད་བ། དེ་ཁ་ཤས་ཀྱིས་ལབ་པ་ཡིན་ན་ཨ་ནི་ཅིག་ཆབ་སྲིད་ཐོག་ནས་ཨ་ནི་སོ་སོ་གི་ལྟ་བ་མཐུན་མ་མཐུན་འདྲ་བོ་དང་ཨ་ནི་སོ་སོ་གི་ཅིག་སོ་སོ་གི་ད་ཅིག་ག་ཟེར་རེད། མངོན་འདོད་ལབ་རེད་བ། དེ་ཨ་ནི་ཅིག་སྲིད་འཛིན་གྱིས་མ་འགྲུབ་པ་འདྲ་བོ་དང་ད་ནང་བཞིན་ཆབ་སྲིད་ཀྱི་ཨ་ནི་ཅིག་ལྟ་བ་ཐོག་ནས་ཨ་ནི་ཅིག་མ་འདྲ་བའི་དེ་འདྲས་ཡོད་པ་སོང་ཙང་ཨ་ནི་ཡང་ཅིག་ག་ཟེར་རེད། དེ་ལ་ཡ་སྲིད་འཛིན་ལ་མ་དགའ་བྱས་ནས་ཨ་ནི་ཅིག་ག་ཟེར་རེད། ད་ཅིག་མེ་མདའ་རྒྱག་ཡ་འདྲ་བོ་ད་དེ་འདྲས་བྱུང་གི་ཡོད་ས་རེད། ད་ནང་བཞིན་ཡང་གཞན་པ་ཅིག་ག་རེ་འདུག་ལབ་པ་ཡིན་ན་ཨ་ནི་ཅིག་བསམ་བློ་ཡག་པོ་བཏང་མ་ཐུབ་མཁན། ཨ་ནི་ཅིག་ང་ཚོ་གི་ད་ཁ་ཐུག་ལབ་བཞག་པ་ཡིན་ན་ཨ་ནི་ཅིག་ཀླད་པ་ཐང་ཐང་མེད་མཁན་དེ་འདྲས་འདྲ་བོ་ཅིག་མང་པོ་ཅིག་བྱུང་བསྡད་ཡོད་ས་རེད། དེ་ཡིན་དུས་ཨ་རིའི་ཁོ་རང་གི་ཞིབ་འཇུག་འདྲ་བོ་བྱེད་དུས་ཙམ་པ་ཡ་ཨ་ནི་ཁོ་རང་གི་ག་རེ་ཧ་གོ་འདུག་ལབ་ན་ཨ་ནི་ད་ལྟ་བར་དུ་ཨ་ནི་ཨ་རིའི་སྲིད་འཛིན་ལ་ཡ་ཨ་ནི་དེ་འདྲས་ཀྱི་ཅིག་ག་ཟེར་རེད། མེ་མདའ་རྒྱབ་དེ་འདྲས་བྱེད་མཁན་མང་ཆེ་འདྲ་བོ་ཅིག་ཨ་ནི་ཅིག་ག་ཟེར་རེད། ད་བསམ་བློ་ཡག་པོ་བཏང་མ་ཐུབ་མཁན། ཀླད་པ་ཅིག་དཀའ་ངལ་ཡོད་མཁན་དེ་འདྲས་འདྲ་བོ་ཁོ་རང་གི་སྡོམ་ཚིག་དེ་འདྲས་ཤིག་རྒྱག་ཤག་ཨོ་རྣམ་པ་ཚོ་དེ་ནས་དེ་རིང་གི་བརྙན་ཐུང་དེ་མཚམས་བཞག་གི་ཡིན་རེད་བ། ད་སྤྱིར་བཏང་དེ་བརྙན་ཐུང་དེའི་ཐོག་ལ་ཡ་ཨ་ནི་ཅིག་ག་ཟེར་རེད། གནས་ཚུལ་མང་པོ་དེ་འདྲའི་མཁོ་སྒྲུབ་གས་བྱས་མི་འདུག་གང་ཡིན་ཟེར་ན་དེ་ད་ལྟ་ཨ་ནི་ཅིག་ཞིབ་འཇུག་བྱེད་བཞིན་པའི་གི་ཨ་ནི་ཅིག་གནས་ཚུལ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ཡ་ཨ་ནི་ངས་དེ་ནས་མར་ཅིག་ག་ཟེར་རེད། སྡོམ་ཚིག་འདྲ་བོ་རྒྱབ་དེ་འདྲའི་བྱེད་ཐུབ་མི་འདུག་དེ་ཡིན་དུས་ཙམ་པ་ཡ་དེ་རིང་གི་བརྙན་ཐུང་དེ་ད་རང་མཚམས་བཞག་གི་ཡིན། དེ་རིང་དེ་ངའི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ། ཨ་ནི་ཚང་མ་ལོ་ཚེ་རིང་།